སང་ཉིན་ནི་རྒྱ་ནག་གཞུང་གིས་1989ལོའི་སློབ་མའི་དམངས་གཙོའི་ལས་འགུལ་ལ་དྲག་གནོན་བྱས་ནས་ལོ་འཁོར་ཧྲིལ་བོ་31འཁོར་བའི་ཉིན་མོ་ཡིན་པ་ལྟར། ཧོང་ཀོང་དུ་ལོ་ལྟར་ལས་འགུལ་དེའི་ནང་རྒྱ་ནག་གཞུང་གིས་དམར་གསོད་བཏང་བ་དང་འཛིན་བཟུང་བྱས་པའི་ལས་འགུལ་བ་རྣམས་ལ་མྱ་ངན་དང་རྗེས་དྲན་གྱི་ཆེད། ཧོང་ཀོང་བ་ཁྲི་སྟོང་མང་པོ་ཝི་ཁི་ཐོ་རི་ཡ་གླིང་ཀ་རུ་མཉམ་གཅིག་ཏུ་འཛོམས་ནས་མར་མེ་སྒྲོན་ཏེ་སྐབས་དེའི་ལས་འགུལ་ལ་དྲན་གསོ་བྱེད་པའི་ལུགས་སྲོལ་ཡོད་ན་ཡང་། ད་ལོའི་རྗེས་དྲན་འདུ་འཛོམས་འཚོགས་རྒྱུར་ཧོང་ཀོང་འཛིན་སྐྱོང་གཞུང་གིས་རིམས་ནད་ལ་ཁ་གཡར་ནས་ཆོག་མཆན་སྤྲད་མེད་ཅིང་། ཧོང་ཀོང་བ་མང་པོ་ཞིག་གིས་འདི་ནི་ཆབ་སྲིད་ཀྱི་གཡོ་ཐབས་ཤིག་ཡིན་པའི་དོགས་པ་བྱེད་ཀྱི་ཡོད་དེ། དེ་ལྟར་ངོས་འཛིན་བྱེད་དགོས་པའི་རྒྱུ་མཚན་ཡང་། སྤྱིར་བཏང་ཡིན་ན་ཧོང་ཀོང་གཞུང་གིས་སྤྱི་ཟླ་5པའི་ཚེས་21ཉིན་ནས་བཟུང་འདུ་འཛོམས་བྱེད་མི་ཆོག་པའི་བཀའ་རྒྱ་ལྷོད་རུ་གཏོང་རྒྱུའི་ཐག་གཅོད་བྱས་ཡོད་ན་ཡང་། ཟླ་བ་སྔོན་མའི་ཚེས་19ཉིན་གློ་བུར་དུ་འདུ་འཛོམས་བྱེད་མི་ཆོག་པའི་བཀའ་རྒྱ་བདུན་ཕྲག་གཉིས་ཀྱི་ཕྱིར་འགྱངས་བྱས་པའི་ཁྱབ་བསྒྲགས་བྱས་ཤིང་། ཏག་ཏག་6པའི་ཚེས་4ཚུན་བར་དུ་བཀག་རྒྱ་བྱས་པས། འདི་ནི་6/4འདུ་འཛོམས་ལ་བཀག་འགོག་བྱ་རྒྱུའི་དམིགས་ཡུལ་ཡིན་པའི་དོགས་པ་བྱེད་བཞིན་པ་རེད། ཡིན་ན་ཡང་། 6/4རྗེས་དྲན་ཚོགས་འདུའི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཧོང་ཀོང་དུ་སྔར་བཞིན་རྗེས་དྲན་གྱི་ལས་འགུལ་སྤེལ་ཏེ། དྲ་ལམ་ནས་གནས་ཚུལ་ཐད་གཏོང་བྱ་རྒྱུ་ཡིན་པ་དང་། ཧོང་ཀོང་གི་མི་རྣམས་ཀྱིས་རང་རང་སོ་སོའི་ས་ནས་རྣམ་པ་འདྲ་མིན་གྱི་ཐོག་ནས་6/4ལས་འགུལ་ལ་རྗེས་དྲན་བྱ་རྒྱུའི་འབོད་སྐུལ་བྱས་འདུག། བདུན་ཕྲག་གཅིག་གི་སྔོན་ལ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མིའི་ཚོགས་ཆེན་ནས་ཧོང་ཀོང་དུ་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཅེས་པ་ཞིག་ལག་བསྟར་བྱ་རྒྱུའི་ཐག་གཅོད་བྱུང་བའི་རྗེས་ལ། ཧོང་ཀོང་གི་མི་མང་པོས་ཁྲིམས་འདི་ལ་བརྟེན་ནས་ཧོང་ཀོང་གི་འདུ་འཛོམས་རང་དབང་དང་སྨྲ་བརྗོད་རང་དབང་སོགས་མེད་པར་གཏོང་སྲིད་པར་དངངས་སྐྲག་དང་སེམས་ཁྲལ་བྱེད་ཀྱི་ཡོད་ཅིང་། ཐ་ན་རྒྱ་ནག་གཞུང་གིས་ཧོང་ཀོང་དུ་ཡང་89ལོའི་ཐེན་ཨན་མིན་ཐང་ཆེན་གྱི་སློབ་མའི་དམངས་གཙོའི་ལས་འགུལ་ལྟར་དྲག་གནོན་བྱེད་ངེས་པའི་དོགས་པ་བྱེད་མཁན་ཡང་ཡོད་པ་རེད།